རྒྱུ་མཚན་དེའི་ཕྱིར་ན་ཁྱེད་འདི་ན་ཡོད་ནོ་གི་མཁས་པའི་དབང་པོ་རྣམས་ཀྱིས་གི་དེར་སྣེ་ཁྲིད་ཡེད་རོགས་གྱིས། རང་རང་སོ་སོ་གི་དགོན་པ། རང་རང་སོ་སོ་གི་དབང་འོག་ན་ཡོད་ནོ་གི་གཞོན་སྐྱེས་རྣམ་པའི་མི་ཚེ་འཕྲོ་བརླག་ཏུ་མ་བཏང་བར། སློབ་སྦྱོང་གོ་རིམ་ཡོད་པ་ཟིག་སློབ་སྦྱོང་མ་ལག་ཚང་བ་ཞིག་གི་ལམ་ཁ་དེ་ལ་ཡང་ནས་ཡང་དུ་འགྲོ་རོགས་བྱེད་རྒྱུ་དང་། མི་རང་རང་གི་ངོས་ནས་བསམ་བློ་བཏང་ན་ང་ཅག་གི་སློབ་སྦྱོང་ལ་གོ་རིམ་ཡོད་པ། སློབ་སྦྱོང་ཆ་ཚང་བ། གཞུང་སྣ་རེ་སྣ་གཉིས་སྦྱངས་ནས་གི་ཡིད་ཚིམ་པ་ལྟ་བུ་མ་ཡིན་པར། འཇམ་མགོན་བདག་ཉིད་ཆེན་པོས་ཀྱང་། རྣམ་དག་རིགས་པའི་སྟོབས་ཀྱིས་གསུང་རབ་དོན། ཇི་བཞིན་འབྱེད་ལ་གཞན་དྲིང་མི་འཇོག་པའི། མཁས་པའི་གམ་དུ་མཐའ་ཡས་གསུང་རབ་ལ། ངོམས་པ་མེད་པའི་ཐོས་པ་བྱེད་པར་ཤོག་གསུངས་པའི་ཐོག་མར་ཐོས་པ་བྱེད་པའི་སྨོན་ལམ་བཏབ་དུས་ཀ། རྣམ་པར་དག་པའི་རིགས་པའི་སྟོབས་ཀྱིས་གསུང་རབ་ཀྱི་དགོངས་དོན་ཇི་ལྟ་བ་བཞིན་དུ་འབྱེད་པ་ལ། གཞན་ལ་རག་མ་ལས་པར་རང་སྟོབས་ཀྱིས་འབྱེད་ནུས་པའི་མཁས་པ་ཞིག་གི་གམ་འམ་མདུན་དུ། འདིའི་གསུང་རབ་ཐོས་སོགས་བྱེད། འདིའི་གསུང་རབ་ཐོས་སོགས་མི་བྱེད་ཅེས་ཕྱོགས་རིས་དང་དབྱེ་འབྱེད་མེད་པར། མཐའ་ཡས་པའི་གསུང་རབ་ལ་ཡིད་ཚིམ་པ་མེད་པའི་སྒོ་ནས་མངོན་པ་ཞིག་ཐོས་པ་བྱེད་པར་ཤོག་གསུངས་ཐུགས་སྨོན་གནང་བ་ནང་བཞིན་དུ། གང་ལ་ཐོས་པ་བྱེད་སའི་གཞུང་དེ་ལ་བཀའ་འགྱུར་བསྟན་འགྱུར་དེའི་དགོངས་འགྲེལ་དུ་གྱུར་པའི་ཆོས་བརྒྱུད་ཡོད་དོ་ཅོག་གི་མཁས་པ་རྣམས་ཀྱི་གསུང་ཚང་མ་ལ་ཅིག་ལྟ་ཨེ་ཐུབ་ལྟ་རྒྱུ་དེ་དངོས་གནས་དྲང་གནས་ཀྱི་གནད་ཀྱི་དོན་པོ་ཞིག་རེད་འདུག་རང་ལྟ་བུ་ཡིན་ན་དེ་ལྟ་བུ་མ་ཐུབ་ནོ། བསྟན་བཅོས་ཕྱོགས་རེ་བ་ཟིག་རིག་གནས་ཕྱོགས་རེ་བ་ཟིག་སྦྱངས་བཏང་ནོ་རྒྱུ་མཚན་གྱིས་བྱ་གཤོག་ཡས་མ་ནང་བཞིན་ཆགས་བསྡད་ཡོད། ང་རང་ཉིད་དུ་ཆགས་བསྡད་ཡོད་ནོ་ཉམས་མྱོང་གི་སྟེང་གི་ཁྱེད་ཕུ་ནུ་མིང་སྲིང་ཚོ་ལ་ཤ་ཚ་བའི་སྐད་ཆ་ཟིག་བཤད་པ་ཡིན་ན། ཁྱེད་རྣམ་པ་ལྟ་བུ་ཟིག་ཏུ་སློབ་སྦྱོང་ཟིག་བྱས་ན་བྱ་གཤོག་པ་གཉིས་ལྡན་ལྟ་བུ། མདོ་སྔགས་གང་གི་གཞུང་ལ་ཡང་ཐོགས་པ་མེད་ནི་ཟིག་ཐུན་མོང་དང་ཐུན་མོང་མ་ཡིན་པའི་རིག་གནས་གང་གི་ཕྱོགས་ལ་ཡང་ཐོགས་པ་མེད་ནི་ཟིག་མདོར་ན་འཇིག་རྟེན་གྱི་ཁམས་འདི་ཡོད་པའི་གི་གསུང་རབ་ཡོད་དོ་ཅོག་ཏུ་རང་གི་སློབ་དེབ་ལྟ་བུ་ཟིག་གི་རྣམ་པ་སྦྱངས་ནས། འོ་ཡ། དཀའ་བ་ཁྱད་བསད་གོམ་པ་དང་ལེན་གྱི་སྒོ་ནས་སྦྱང་དགོས་ཀྱི་འདུག་དེ་ཇི་ལྟར་སློབ་སྦྱོང་བྱེད་པའི་གི་ཚུལ་འདྲ་བོ་ཡིན། ད་ཆོས་ལ་སློབ་སྦྱོང་བྱེད་པ་ཆོས་སུ་སོང་མ་སོང་གི་ཚད་དེ། རང་རྒྱུད་ཀྱི་ཉོན་མོངས་ཀྱི་གཉེན་པོ་འགྲོ་མི་འགྲོ་རེད། ཐོས་པ་བྱས་གི་བྱས་གི་དུས་རྟག་རང་རྒྱུད་ཀྱི་ཉོན་མོངས་ཆུང་རུ་ཆུང་རུ་འགྲོ་བ། ང་རྒྱལ་ཇེ་ཆུང་འགྲོ་བ། ཕྲག་དོག་ཇེ་ཆུང་འགྲོ་བ། འོ་ཡ། ཆགས་པ་དང་སྡང་བ་ལ་སོགས་པ་མདོར་ན་ཉོན་མོངས་དེ་ཇེ་ཆུང་ཇེ་ཆུང་སོང་། དེའི་རྒྱུ་སྟོབས་ཀྱིས་ན་གཞན་ལ་གུས་པ་ཇེ་ཆེ། གཞན་ལ་ཕན་འདོགས་ཀྱི་རེ་བ་ཇེ་ཆེ། དེ་རུ་ཡི་ད་དུ་མདོར་ན་ཆོས་ལ་སློབ་སྦྱོང་བྱས་པ་ཆོས་སུ་སོང་མ་སོང་གི་ཚད་དུ་རང་གི་རྒྱུད་ཀྱི་འདོད་ཆགས་ལ་སོགས་པའི་ཉོན་མོངས་ཀྱི་གཉེན་པོ་འགྲོ་མི་འགྲོ་རེད་འདུག་ཆོས་ལ་སློབ་སྦྱོང་ཇི་ལྟར་བྱས་པ་ཡིན་ན་ཡང་། ད་རུང་ཆགས་པ་ཇེ་ཆེ། སྡང་བ་ཇེ་ཆེ། ང་རྒྱལ་ཇེ་ཆེ། ཕྲག་དོག་ཇེ་ཆེ། རང་དམན་ན་ཡོད་ནོ་དམའ་འབེབས་ཡིན། ཁྱད་གསོད་ཡིན། མཐོང་ཆུང་ཡིན། རང་ཡན་ན་ཡོད་ནོ་ཕྲག་དོག་ཡིན། རང་དང་འདྲ་མཉམ་དུ་ཡོད་ནོ་འགྲན་སེམས་ཀྱི་སྒོ་ནས་གི་ཆགས་སྡང་རྨོངས་གསུམ་གྱི་ཉོན་མོངས་དེ་གོང་ནས་གོང་དུ་འཕེལ་བ་ཡིན་ན། གཞུང་སློབ་གསོ་ཟེར་ས་བོ་དེ་སེམས་རྒྱུད་བཅོས་པའི་གི་ཆོས་ཡིན་ན་ཡང་སློབ་སྦྱོང་བྱེད་སྟངས་མ་ཤེས་ནོ་གི་ལྷ་བདུད་དུ་བབས་ཟེར་རྒྱུ་དེ་དེ་རེད་དོ། དེ་ལ་མ་སོང་བ་རང་རྒྱུད་ཀྱི་ཐོས་པ་སློབ་གཉེར་གང་བྱས་པ་དེ་ཉོན་མོངས་ཀྱི་གཉེན་པོ་འགྲོ་མི་འགྲོ་དེ་བཏང་ནས་སམ་ཐུགས་བསམ་ཡང་དག་པ་ཅིག་བཏང་ནས་ཉོན་མོངས་ཀྱི་གཉེན་པོ་འགྲོ་བའི་གི་ཐོས་པ་ཕུན་སུམ་ཚོགས་པ་ཟིག་སློབ་སྦྱོང་ཡང་དག་པ་ཟིག་བྱེད་རོགས་གྱིས་ཟེར་ཡ་དེ་ད་ངའི་རེ་བ་དང་པོ་དེ་ཡིན། རེ་བ་གཉིས་པ་དེ་ཡིན་ན། འུ་ཅག་འདི་ན་ཡོད་ནོ་རབ་ཏུ་བྱུང་བ་བཙུན་པ་བཙུན་མ་གི་སྡེ་ཚང་མ། འུ་ཅག་འགོ་ཁྲིད་ནས་གི་བོད་འདི་རྡོག་རྩ་གཅིག་སྒྲིལ། འོ་ཡ། མཐུན་སྒྲིལ་ལམ་བུ་གཅིག་གྱུར་ཟིག་གི་ལམ་ཁ་འགྲོ་རྒྱུ་དེ་འུ་ཅག་གི་སྣ་འདྲེན་དགོས། འུ་ཅག་གི་འགོ་འདྲེན་དགོས། བྱ་བ་དེ་རང་ཉིད་ནས་འགོ་བརྩམ་དགོས་འདུག་ང་རང་ཉིད་ཀྱི་ཡིན་ན་མྱི་ཆུང་ཆུང་ཟིག་རེད། ཡིན་ན་ཡང་དུས་དང་རྣམ་པ་ཀུན་ཏུ་རང་གི་སྨོན་ལམ་རྒྱག་རྒྱུ། རང་གི་སློབ་སྦྱོང་ཡེད་རྒྱུ་གང་ཡེད་ཀྱི་ཡོད་ཟེར་ན། བོད་ཡུལ་གང་ལ་ཐོན་ན་ངའི་ཕ་ཡུལ་གྱི་འདུ་ཤེས་ཨེ་སྐྱེ་ལྟ་གི་ཡོད། བོད་མི་སུ་ལ་ཐུག་ན་ངའི་སྤུན་ཟླ་དང་སྤྲང་མོ་གི་འདུ་ཤེས་ཨེ་སྐྱེ་ལྟ་གི་ཡོད། འོ་ཡ། དེ་རུ་ཡོང་དུས་ད་སོ་ན་ང་ཅག་བོད་མི་ཡོད་དོ་ཅོག་ལ་རང་གི་ཕུ་ནུ་མིང་སྲིང་གི་འདུ་ཤེས་སྐྱེ་རྒྱུ་དང་། བོད་ཡུལ་ཡོད་དོ་ཅོག་ལ་རང་གི་ཕ་ཡུལ་གྱི་འདུ་ཤེས་སྐྱེ་བའི་སྒོ་ནས། ཆོས་བརྒྱུད་དང་ཆོས་བརྒྱུད་ཀྱི་བར། ཆོལ་ཁ་དང་ཆོལ་ཁའི་བར། ཕྱོགས་རིས་དང་འཐེན་འཁྱེར་མི་བྱེད་པར། རང་ཉིད་ནས་འགོ་བརྩམས་ད་དུང་མཐུན་སྒྲིལ་ཟིག་གི་ལམ་འགྲོ་བ་དེ་ངས་སྙིང་ཐག་པ་ནས་ཁྱེད་རྣམ་པ་རེ་བ་ཡིན། དེ་གི་ད་དུས་ཚོད་རིང་འདྲ་འདྲ་འགྲོ་གི་ཡོད་ས་རེད་ནི། ཕྱི་ཉིན་ཕྱག་ཕྲེང་འདྲ་ཡོད་ན་ནི་ངས་མཐོལ་བཤགས་བྱེད་གི་ཡིན། ཁྱེད་རྣམ་པས་བཟོད་གསོལ་གནང་རོགས་གྱིས། འཇིག་རྟེན་གཏམ་དཔེ་འདྲ་ཟིག་ཅིག་ཤིང་གུ་རུའི་ནང་ན་ཁོ་ཤིང་ཟིག་མྱི་ངན་པའི་ཚིག་ག་ས་ཐིག་ཟིག་ཟེར་བ་ནང་བཞིན་གི། འོ་ཡ། ང་བཤད་པ་བོ་ཇི་ལྟར་བླུན་ཀྱང་ཁྱེད་བཤད་ས་བོ་མཁས་པའི་དབང་བོ་དང་དངོས་གནས་དྲང་གནས་ཀྱི་བློ་གཟུ་བོར་གནས་པ་རྐྱང་རྐྱང་ཡིན་དུས་གི། ནང་དུ་མི་རྟག་པའི་འཁྲིག་ཚུད་པ་ལ་ཕྱི་རོལ་དུ་སྤྲིན་གྱིས་ཀྱང་མི་རྟག་པའི་སློབ་དཔོན་དང་མི་རྟག་པའི་གི་སློབ་སྟོན་ཟིག་ཏུ་གནང་གི་ཡོད་པ་ནང་བཞིན་གི། ང་བཤད་པ་བོ་སྡུག་ཀྱང་ཁྱེད་བཤད་ས་བོ་ཁྱེད་རྣམ་པ་བཤད་ས་བོ་བཟང་བའི་རྒྱུ་མཚན་གྱིས་ཅིག་ཅར་རེ་དགེ་བའི་སྐུལ་མ་རེ་དུ་ཡོང་ཡོད་ན་ཅི་ཤེས་བསམ་གི། ཡོང་ཡོད་ན་དེའི་དགེ་བའི་རྩ་བ་དེ་གི་མཚོན་པའི་དུས་གསུམ་དུ་བསགས་ཤིང་གཞི་གསུམ་དང་འབྲེལ་བའི་དགེ་རྩ་ཇི་སྙེད་ཅིག་ཡོད་པ་དེའི་མཐུ་དང་ནུས་པ་ལ་བརྟེན་ནས། དོན་གྱི་བདག་པོ་སྐྱབས་མགོན་རྒྱལ་བ་ཡིད་བཞིན་ནོར་བུའི་སྐུ་ཚེ་བརྟན་ཞིང་མཛད་འཕྲིན་རྒྱས་པ། ཐུགས་ཀྱི་བཞེད་དགོངས་ཐམས་ཅད་གེགས་མེད་ལྷུན་གྱིས་འགྲུབ་པ་དང་། གསང་གསུམ་གྱི་ཡོན་ཏན་ལ་རང་ཅག་རྣམས་ཀྱིས་ལོངས་སྤྱོད་ནས་གཞིས་བྱེས་ལྷན་འཛོམས་ཀྱི་སྐལ་བཟང་མངོན་དུ་འགྱུར་གྱི་ཡོད་པའི་གི་རྒྱུར་བསྔོ་བ་སྨོན་ལམ་མཛད་རོགས་གྱིས། བཀའ་དྲིན་ཆེ།